བུ། ཁོ་སུ་རེད། རང་གི་གྲོགས་པོ་རེད་པས། རེད་ཨ་མ། ངའི་གྲོགས་པོ་རེད། ཨ་ལས། མིང་ག་རེ་རེད། ཁྱེད་གཉིས་འཛིན་གྲྭ་གཅིག་པ་རེད་པས། ཁོའི་མིང་སྐལ་བཟང་རེད། ང་གཉིས་འཛིན་གྲྭ་གཅིག་པ་རེད། ཨ་ལས། ཁྱོད་གཉིས་འཆམ་པོ་ཡོད་པས། ང་གཉིས་དཔེ་འཆམ་པོ་ཡོད། ང་ཁོའི་ནང་ལ་ཡང་འགྲོ་བ་ཡིན། ཁོའི་པཱ་ལགས་དང་ཨ་མ་ལགས་ཀྱིས་ང་ལ་ཡག་པོ་བྱེད་ཀྱི་རེད། ཨ་ལས། པཱ་ལགས་དང་ཨ་མ་ལགས་ཀྱི་མིང་ག་རེ་རེད། ག་པར་སྡོད་ཀྱི་ཡོད་རེད། ཁོའི་པཱ་ལགས་ཀྱི་མིང་ལ་དོན་གྲུབ་དང་ཨ་མའི་མིང་ལ་སྒྲོལ་མ་རེད། ད་ལྟ་ཁོང་ཚོ་ནོར་བུ་གླིང་ག་ལ་སྡོད་ཀྱི་ཡོད་རེད། ཁོའི་པཱ་ལགས་ཚོང་པ་རེད། ཨ་ལས། ཁྱེད་གཉིས་ལོ་གཅིག་པ་རེད་པས། རེད་ཨ་མ། ང་གཉིས་ལོ་གཅིག་པ་རེད། ད་ང་གཉིས་ཕྱི་ལོགས་ལ་འགྲོ་ཡིན། ཡ་ཡ། ཨ་ནི་ཁྱེད་གཉིས་ག་པར་འགྲོ་གི་ཡིན། ང་གཉིས་རྩེད་ཐང་ལ་འགྲོ་ཡིན། སྤོ་ལོ་རྩེ་གར་འགྲོ་ཡིན། ཡ་ཡ། ཁྱེད་གཉིས་གཟབ་གཟབ་བྱེད་ཨ། ཨ་ནི་ཆུ་ཚོད་5་པ་ལ་ནང་ལ་ཤོག་ཨ། ཨ་མས་ཁ་ལག་བཟོ་དགོས། ཡ་ཡ་ཨ་མ། ཆུ་ཚོད་5་པ་ལ་ནང་ལ་ལོག་ཡོང་གི་ཡིན། ད་ང་གཉིས་འགྲོ་ཡིན་ད། ཡ་ཡ་བུ།